ཕ། ཐ་ལས་ཐ། ཐ། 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 ལྷན་རྒྱས་ཚང་མ་ལོ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་མ་མཇལ་ཡུན་རིང་ཚང་མ་ལོ་བདེ་པོ་ཡིན་ཤག་རེད། ད་ཨ་ནི་ད་རྒྱུན་རིང་པོ་རྗེས་ལ་བརྙན་ཐུང་ཅིག་བཟོས་བྱུང་སོང་། ད་ཁ་སང་ནས་ཨ་ནི་བརྙན་ཐུང་བཟོ་མི་དགོས་ཡ་རྒྱུ་མཚན་འགྲོ་དེ་ག་རེ་རེད་ཞུས་ན་ད་ལ། ཨ་ནི་ཨ་ཁུ་ང་ཚོ་གསུམ་ཁ་སང་ཡ་ཆམ་པ་ཐེབས་ཕྱིན་ནས་ཏིས་བདེ་པོ་མེད་རྒྱུ་ཆགས་ར་ཨ་ཁུ། ལའོ། དུས་རྒྱུན་དང་མ་ཡིན་པ་ཚ་བ་མི་འདུག་ར། ཆམ་པ་འདྲ་ཞིག་རྒྱག་བྱས་ཙང་རེ་མེད་རེ་མེད་རེ་མེད་བྱས་ན་ཟེར། ཨ་ནི་བརྙན་ཐུང་བཟོ་ཡ་བྱུང་མ་སོང་། ད་ང་ཚོ་གསུམ་ཀ་ཡག་པོ་དྲག་ཡོད། ཨ་ནི་ར་འོ་ཨ་ནི་ད་དུས་ཕྱིན་ནས་ད་བརྙན་ཐུང་ཅིག་བཟོ་དགོས་ལ། ཨ་ནི་འོ་གཉིས་པ་དེ་ལ་ག་རེ་ཞུ་ཡོད་ལབ་ན་ངེད་ཀྱི་ཆེ་ནལ་དེ་ལ་ཨ་ནི་ད་9K སབ་སི་ཀ་རའི་བར་ཆགས་འདུག་ར། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཞུ་ཡ་ཡིན། ད་ང་ཚོའི་གི་བརྙན་ཐུང་དེ་ལ་ཨ་ནི་དགའ་བོ་གནང་མཁན་དཔེ་མི་སྲིད་ཀྱི་མི་མང་པོ་འབྱོར་གནང་གི་འདུག་ར། ཨ་ནི་འདི་ག་ལ་བར་ད་ཕྱོགས་མཐའ་ཁག་ནས་མང་པོ་འབྱོར་གྱི་འདུག་ད་ནང་བཞིན་ཕྱི་རྒྱལ་ཁག་ནས་བརྙན་ཐུང་གཟིགས་མཁན་མང་པོ་འདུག་ར། ཨ་ནི་ཨ་རི་ནས་འདུག་ད་ཡུ་རོབ་ཁག་ནས་འདུག་ཨ་ནི་ད་ལྟ་ག་ས་ད་པོར་ཊི་ལེན་ནས་འདུག་ཨ་ནི་འདི་གའི་ཚང་མ་ད་དགའ་བ་ང་ཚོ་ཚང་མ་མཆན་གཅིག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 ་མ་ཆད་པ་བྱས་ནས་ཚང་མ་ཀློག་གི་ཡོད་ར། ཨ་ནི་མཆན་གཅིག་ལ་གཅིག་གི་ཡག་ག་དེ་འདྲ་བསྐྱོན་གནང་གི་འདུག་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཞུ་ཡས་ཡིན། ཨ་ནི་མུ་མཐུད་ནས་ད་ག་རང་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡས་ར། ཨ་ནི་ད་ཁ་སང་བརྙན་ཐུང་དེ་ལས་མི་མང་པོ་ཅིག་གིས་དགའ་བོ་གནང་ཤག་ང་ཚོ་ཞེ་ས་གི་ཐོག་ལ་བརྙན་ཐུང་བཟོ་རྒྱུ་དེ་ལ་དགའ་བོ་གནང་ཤག་ར། ཨ་ནི་ད་ད་རིང་འདི་བརྙན་ཐུང་འདི་ག་རེ་ལབ་ན་ད། ཨ་ནི་ད་རིང་བརྙན་ཐུང་འདི་ཨ་ཁུ་དང་དགའ་བ་གཉིས་ཀ་ལ་ངེད་ཀྱིས་ཁེ་སྐུ་ཅིག་ལབ་ཡོད་མ་རེད། བརྙན་ཐུང་འདི་འདྲ་བཟོ་གི་ཡིན་ལབ་ར་ཨ་ཁུ། ལབ་མ་སོང་། ལབ་མ་སོང་། བརྙན་ཐུང་འདི་འདྲ་ག་རེ་ལབ་ན་སྔོན་ལ་ལབ་ན་ད་ར། ཨ་ཁུ་དང་དགའ་བ་གཉིས་ཀ་ཀླད་པ་ནང་ལོགས་ལ་གྲ་སྒྲིག་བྱས་ནས་བཞག་ལན་ཚང་མ། འོན་ཕྱིན་ནི་ངས་ལན་ག་ས་བརྙན་ཐུང་ག་ཨ་ཁུ་ངས་ཨ་ཁུ་ལ་བརྙན་ཐུང་བཟོ་དགོས་ལབ་པ། བརྙན་ཐུང་ག་རེ་ཐོག་ལ་བཟོ་ཡ་ཡིན་པས་ལབ། ངས་འདི་ང་ག་ས་བི་ཌི་ཡོ་བཟོ་དུས་ཙམ་པ་ལ་ཨ་ནི་དེ་དུས་རང་ལབ་ཀྱི་ཡིན་ལབ་པ། འོན་ཏུ་ཕྱིན་ནི་ད་བརྙན་ཐུང་ནང་ལོགས་ལ་ང་ཡོད་མ་རེད། ཨ་ནི་ཨ་ཁུ་དང་དགའ་བ་ངོས་ནས་ད་འགྲན་བསྡུར་ཅིག་འདུག་ར་རེད། འགྲན་བསྡུར། འགྲན་བསྡུར་འདུག་ར་ར། འགྲན་བསྡུར་འདུག་ར་འགྲན་བསྡུར། འགྲན་བསྡུར། ཨ་ལ་ལ། ད་འགྲན་བསྡུར་འདི་རྔན་པ་ག་ལབ་ན། ད་ང་རྩེ་མཁན་ནང་ད་ཡོད་མ་ར། ཡིན་ནའི་ང་སྒོར་མོ་100་ཞིག་སྤུངས་ངེས་ར། ཨ་ནི་དགའ་བ་སྒོར་མོ་ངས་སྒོར་མོ་100་100་གཅིག་པུ་ཁྱེར་ནས་ཤོག་ལབ་པ། དགའ་བ་སྒོར་མོ་100། ཨ་ཁུ་སྒོར་མོ་100། ཨ་ཁུ་སྒོར་མོ་100། སྒོར་མོ་300་འདི་སུ་ཐོབ་ན་ཡོད། སུ་ཐོབ་ན་འོན་འདི་སྒོར་མོ་300་ཁྱེར། སྤོ་བོ་ཕོན་ཁྱེར་ད། ཁྱེར་འོང་ཞིག་ངས་དུས་ཚོད་ཁག་ང་སྒོར་མོ་100་ཤེས། གང་ཡིན་ན། ཨ་ནི་དེ། སྤོ་བོ་ངོས་ནས་སྒོར་མོ་100། ཨ་ནི་ང་ངོས་ནས་སྒོར་མོ་100། ཨ་ནི་དགའ་བ་ངོས་ནས་སྒོར་མོ་100་འདུག་ཕྱིན་ནི། བྱ་དགའ་དེ་སྒོར་མོ་300་ཐོབ་ཀྱི་ཡོད་རེད། བྱ་དགའ་ད་ང་ད་ཡོད་མ་ར། ཨ་ཁུ་དང་དགའ་བ་ནང་ནས་སུ་ཐོབ་ན་འོང་འདི་རེད་ར། ད་ཡོད། དུས་ད་ལྟ་ངས་དེ་དུས་ཚོད་དུས་བཀག་རེད། ཁྱེད་རང་ཚོ་ལ་སྟོན་གྱི་ར། ད་བརྙན་ཐུང་འདི་ག་རེ་ཐོག་ལབ་ན་ཡོད། ང་ཚོའི་བོད་པའི་ཡི་གེ་གསལ་བྱེད་30་ཡོད་ར། གསལ་བྱེད་30་ཨ་ལ། ཀ་ནས་ཨ་བར་དུ། ཀ་ནས་ཨ་བར་ད་དང་པོ་སུས་བྱས་དང་པོ། དང་པོ་བྱས་ཡོད། དང་པོ་སྤོ་བོ་དང་པོ་ཨ་ཁུ་ད་ལོ་འདི་ལ་ལ། ཡ་ཡ། ང་ཀ་ནས་ཨ་བར་དུ་ཡོད། ཀ་ནས་ཨ་བར་དུ་ད། ཨིན་ཇི་གི་ཐོག་ནས་A to Z་ཡོད། འོང་དེ་ལ་ཨ་ནི་ཀ་ལབ་དུས་ཚིག་ག་རེ་ཡོད་རེད། ཀ་ཡི་འགྲོ་བའི་ཚིག་གཅིག་ལབ་རེད། ཁ་ཡིན་ན་ཁ་ནས་འགྲོ་བའི་ཚིག་གཅིག་ལབ་རེད། ག་ཡིན་ན་ག་ནས་འགྲོ་བའི་ཚིག་གཅིག་ལབ་རེད། འོང་དེ་ལབ་རེད། ད་ཨ་ཁུ་དང་དགའ་བ་བསྡུར་གྱི་ར། དུས་ཚོད་སུ་མང་ང་འགོར་ན་འོང་དེ་ཤོར་རེད། དུས་ཚོད་ཉུང་བ་འགོར་ངེས་དེ་ད་ཐོབ་པའི་ཡིན་པ་ར། དང་པོ་ངེད་ཀྱིས་ཀ་ལབ་ར། ཨ་ཁུ་ཁྱེད་རང་ཀ་ནས་ཚིག་འགྲོ་བའི་གཅིག་ལབ་རེད། ཁ་ལབ་ར། ཁ་ནས་གཅིག་འགྲོ་བའི་གཅིག་ལབ་རེད། ཀ་ལབ་ན་ཡིན། དེ་ག་བར་དུ་ལ་ས་ས་བར་དུ་ཀ་མ་ཧ་ཨ་བར་དུ་ལ་ས་དེ་འདྲ་གསུམ་ཙམ་པ་ལབ་རེད། ཀ་ནས་ཨ་བར་དུ་ལབ་རེད་ཅེ། ཀ་ནས་ཨ་བར་དུ་ཚར་ར། ཨ་ནི་དགའ་བ་ལབ་རེད། ཀ་ནས་ཨ་བར་དུ་ལབ་ན་ཀ་མ་འདུག་ཨ་ནི་ཚར་ཏེ་ཀ་ནས་མ་ཡོད་ར། དེ་ཚིག་ཅིག་ལབ་དེ་ར། ཡིན་གཅིག་མིན་གཅིག་ཀ་དང་པོ་མ་ལ་ཀ། འོ་རེད། འོན་ཏེ་དོ་ལབ་ར་ནི། ཨ་ནི་ཅི་ག་ཡོད་ནི། ཡོད་ར། ད་ཁྱོད་ཚོ་ཉི་མ་སློབ་གྲྭ་སྐབས་ཆུང་ཆུང་སྐབས་སུ་ལབ་སྐྱོ་ཤ་འོན་ཏེ་ལབ་ཡ་མ་རེད་ད། དེ་ནི་ཡ་ཡ་ད་ང་ཐོབ་ཡ་རེད་ཟེར་ན། ད་དགའ་བའི་བུ་ཡག་པོ་རེད། ཨ་ཁུ་ཡི་བུ་ཡག་པོ། གཉིས་ཀ་བུ་ཡག་པོ་རེད། ད་དུས་ཚོད་ག་རེ་ད་ངས་དུས་ཚོད་སུའི་ཨ་ཁུ་ཁྱེད་རང་ཀ་ནས་ཨ་བར་དུས་ཚོད་ག་ཚོད་འགོར་བ་དེ་ངས་བྲིས་རེད། དགའ་བ་ག་ཚོད་འགོར་བ་དེ་བྲིས་རེད། ཨ་ནི་སུ་ཐོབ་པ་དེ་རེད། ཨོ་ས། གྲ་སྒྲིག་ཡིན་པ། ཨ་ནི་བརྙན་ཐུང་ག་གམ་ཆགས་ཀྱི་ཡོད་མེད་ད་ང་ལབ་ཐུབ་མི་འདུག་ཡིན་ནའི་ཡ་མཐའ་མ་བར་དུ་གཟིགས་རོགས་གནང་ལབ་ཞུས་ར། ཨ་ནི་དུས་རྒྱུན་ནང་བཞིན་ཨ་ནི་གསར་པ་གཟིགས་མཁན་ཕེབས་ཡོད་ན་ཨ་ནི་ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ལབ་ཞུ་ཡས་ཡིན། ཚོགས་ཞུགས་སབ་སི་ཀ་རའིབ་གནང་རོགས་གནང་ལབ་ཞུ། སབ་སི་ཀ་རའིབ་གི་བ་ཡི་གེ་དེ་ཏིས་དེ་བ་ད་ག་རང་དུ་SUBCRIBE་ལབ་ཞུ་དོ། འོ་འདི་ལེབ་རོགས་གནང་ལབ་ཞུ། ད་འུ་གྲ་སྒྲིག་ཡིན་པ། ད་དེ་སྒོར་མོ་300་ཡོད་ད། སྒོར་མོ་300། སྒོར་མོ་300་ངའི་རེད་འོང་། ན་ས། དང་པོ་ནི་ཤོད། གཅིག། ངས། ད་ག་ཡ་ཡོད་མ་རེད་ད། ཅིག་ད་ངས་ཀ་ལ། ཨོ་ལ་ཁྱོད་ཀ་ལ་གོ་རེད། ངས་ཀྱི་ཀ་ལ་ར་ཨོ་ཁྱེད་ར་ལ་ཡར་ཀ་ཡི་སྤྲོད་ག་རེ་མེད། ཁ་ལ་དེ་ཁ་དེ་གང་ལ་གོ་རེད་ད། ད་སྐར་མ་ང་ཚོ་རེད། ད་དུས་ཚོད་གང་རེད། དུས་ཚོད་གང་སྐར་མ་འཇོན་མ་རེད་ད་དུས་ཚོད་གང་རེད། ག་ཚོད་ཨ་ནི་དུས་ཕྱི་ནས་འགོ་འཛུགས་ཀྱི་ཡིན། གཅིག་གཉིས་གསུམ། ཀ། ཀ་ཀ་བ། ཁ། ཁ་ག་བ། ཁ་ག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 ་བ། ང་། ངང་པ། ཅ། ཅ་ཅ་ལག་ཆ། ཆ་གོས། ཇ། ཇ་འཐུང་། ཇ་འཐུང་བར་གཅིག་ལ། ཇ་ཇ་མ། ཉ། ཉ་ཉ་ཉ་མ། ཉ་མ་འདུག་ཏ། ཏ་ལ། ཐ། ཕ། ཐ་ལས་ཐ། ཐ། ཐ། ཐ་སྟེ། ད། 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 དད་པ། ན། ན་ན་རོ། ན་ན་རོ་ཡོད། པ། པ། པ་པ་ལ། ཕ། ཕ་ཕ་མ། མ། མ་བ་མ། བ་པ་ཕ་བ། བ་བ་ཕྱུགས། མ། མ་ཨ་མ། མ། མ་མ་ཨ་ལ་མ་མ་མ། པ་པ་བ་མ་ཙ། ཙ། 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 ཙ་བཙོང་། ཚ། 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 ཛ། ཟ། ཛ་ཛ། ཛ་རྫ་མ། ཝ། ར་ར་ལ། ཝ་རེད། ཝ་ཝ། ཝ་ཝ་མོ། ཝ། ཞ། ཞ། ཛ་ཛ་ལ། ཞ། ཞ། ཞ་ཞ་མོ། ཟ། ཞ་ཟ། ཟ། ཟ་ཟ་ལ། ཧ། ཧ། ཧ་ཞ་ཟ་ཧ། ཧ་མོ། ཧ་མོ་ཨོ་ཡོད་མ་ཡོད་མ་ཧ་མོ་ཡོད་མ་ཧ་མོ་ཡོད་མ་རེད། ག་རེ་བ། ཧ་མོ་ཡོད་མ་ཧ་ལས་ཧ་ཧ། ཧ། ཧ། ཧ་མོ་མེད་ག་རེ་བྱས་ན་ཧ་མོ། ཧ་མོ་ལ་ན། ཧ་མོ་ཧ་མོ་ཡོད་རེད་ཧ་མོ་ཧ་མོ། ཤ་ཟ་ཡ། ཉ་ཉ་ལ། ཡ་ཡ། ཡ། ཉ། ཡ། ཡ། ཡ་ཡ། ཡ་ཡ་ཡ་ཨ་ལ་ཡ་ཡ་ཤ་ཟ་ཡ། ཡར་གོང་། ཤ་ཟ་ཡ། ཡ་ར། ར། ར་ར་ཅོ། ལ། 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 ལ་མགོ། ཤ། ལ་ལ་ལ་མགོ་ལ་ལ་ལ་མགོ་གོ་རུ། ཡོད་རེད། ལ་མགོ། ཤ། ཤ་ཤ་ས། ཨ་དེ་ཡོད་མ་ཤ་ཤ་ས་ཡོད་མ་ཤ། ཤ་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 བ། ཤ་ཤ་བ། ཨ་ནི་ག་ས་ས་ཤ་ས་ས། ས། ས་ཆ། ཧ། ཧ། ཧ་ཧ། ཡོད་མ་གཞན་པ་ལ་གཞན་པ་ལ། ཧ་ཧ་ལོ། ཧ་ལོ་ལ་ན། ཧ་ལོ་མེ་ཏོག་ཧ་ལོ། ཨ་ལ་ཧ་ཨ། ཨ། ཨ། ཨ་ཨ་མ། ང་ཚོ་ད་ག་ཚོད་གོ་ད་ཡ་ཅོ་ཅི་ཅི། སྐར་མ་གཉིས། སྐར་མ་གཉིས་དང་19་རེད། ཨོ་ཁྱེད་རང་ཨམ་ཅོག་གོ་ཡོད་གོ་ར་ཡོད་གོ་སོང་། ཨ་མ་ད་ད་ང་ཤོ་ས་ད། སྐར་མ་གཉིས་དང་19་བྱས་ཨ་ཁུ་ཞིག་ད། སྐར་མ་གཉིས་ད་ག་བ་བལྟས་ཡོད་མ་རེད་ད། ཨ་ནི་ཤོ་ཤོ་ཤོ། སྐར་མ་གཉིས་དང་གར་ས་སྐར་ཆ་19། ད་དེ་ག་བ་ད་དེ་ག་རེད། ཁོ་ཀ་ཀ་ཀ་ལ་ཡ་མ་རེད་ད་དེ་ལ་ལ་ཡ་མ་རེད་ང་ལ་དེ་ལ་ལ་ཡ་མ་རེད་ཁ་ཁ་ད་འདི་བྲིས། ཨ་ཁུ་ཅི་གར་དོ། 02.11945 ད། ག་བ་ཞིག་དེ་ཡ་པོ་པོ་གི་ལ་ཚ་རྒྱུ་དེ་གི་ཁྱོད་གཅིག་པ་ལ་ཡ་མ་རེད་ད། གར་ཆ་ནས་ཅི་ལོན་མི་ལ་ཆོག་རེད་ལ་ཆོག་རེད་ཟེར་མེད། གཅིག་པ་ལ་ཡ་མ་རེད་ཨ་ཁུ། གཅིག་མ་ལ་ཡ་ཁོ་ག་ནས་རྩེ་ག་འགྲོ་རེད་སྙིང་རྗེ། ཚིག་ཡོད་ར་ཚིག་སྟོང་ཚ་འདི་ཡོད་རེད། ལབ་ཀྱི་ལབ་ན་འགྲིག་གོ་རེད། གཅིག་པ་ལ་ཡ་མ་རེད། དེ་ལབ་ན་འགྲིག་གོ་རེད་དེ་དེ་མ་ལབ་ག་ནས། ལི་ཤ་གཅིག་པ་ལ་ཡ་མ་རེད། ད། ནེག་སི་དེ་ཨ་ནི་ག་བ་རེད། གཅིག་གཉིས་གསུམ། ཀ། ཀ་ར། ཁ། ཁ་བ། ག། ཁ་ཤ། ག། ག་བ། ག་བ་ལ་ཟེར་པོ་པོ་ལ་ཟེར་ཟེར་མ། ཁ་ནི་ཁ་ལ། ད་ཡོད་ལ་ད་ག། ཁ་མ་ལ་ཇི་བར་ད། ད་ཡོད་མ་རེད་ད་ཡོད་ད་ག། ག་ལ་མང་པོ་ཡོད་ལ་ཡོད་ག་ལ་ད། ཁ་ལ། ཁ་སྒྱུར། ཁ་སྒྱུར་ཡ། ད་ཡོད་མ་རེད་ད་ཁྱོད་ལ་ལ་ད། ཀ་ཀ་ག། ང་། ག་ལས་ད་ག་ལབ་ན། ག་ར། ག་ར། ག་ར་ལབ་ན། ང་མ། ཀ་ཀ་ག། ཇམ་ད་ག་ལབ་ད་ག་ལབ་ད། ད་ག་ཧ་མེད་ད་ག་ལབ་ད། ག་ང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 ་། ཀ་ཀ་ག་ང་། ངང་ལ། ཅ། ཅོག་ཙེ། ཆ། ཆ་མ། ཆ་ལས་ཆ། ཆ། ཆ་ཆ། ཆང་ཚ། ཆང་ཚ་ཆ་གོ་རེད་ཆང་ཚ། ཆ་ང་ཆ་ང་། ཀ་ཀ་ག་ང་ཅ་ཆ་ཆ། ཀ་ཀ་ག་ང་ཡ་ཆ་ཆ། ཆ་མ། ཆ་ཉ། ཉ། ཉ་ར། ཉ་ར་ནི་གོ་རེད་ཙི་ག་རེ་ཡོད་རུང་དེ་ལ་རེད་ཉ། ཉ། ག་ཡོད་ཉ་བ། ཏ། ཏ། ཏ་ཏ། ཐ། ཐ་མ། ད། དལ་པོ། ན། ན་ཚ། ཀ་ཁ་ས་ཀ་ག་ཁ་ང་ཏ་ཏ། ཅ་ཆ་ཇ་ཉ་ཏ་ཐ་ད་ན་པ། པ་ལགས། ཕ། ཕ་ཡུལ། བ། བ། བ་ལ། བ་ཇུ། མ། མ། མ་ལ། མ་ཡེ། ཙ། ཙ་ར། ཙ། ཙ་ཁོ་ར། ཚ། ཚ་ཟེར། ཛ། རྫ་མ། བ། ཚ་ཚ། ཛ་ཡ། ཚ་ཚ་ཛ་བ། བ། བ་ར། བོ་ཚང་མ་ར་ར་ར་ཐོ་རེ་ར། བ་ཤ། བ་ཤ། ཞལ་ལག་ཟ། ཟ་ལ། ཟས་གོང་། ཟ་ཧ། ཧ། ཧོ་མ། ཡ། ཡ་ལ་ཧེར། ཡ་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 གྱོ་ཅི་ད། ཡ་ཡ། ཡ་ཡ། ད་ནི་ཚོད་མ་ར་གོ། ཡ་ཤ། ཡ། ཤ་ས་ཨ་ཡ་ར། ར་མ། ལ། ལ་ཕུག་ཤ། ཤ་བ། ས། ས། ས་ཕག་ཤ་ས་ཨ་ཡ་ར་ལ་ཤ་ས་ཧ། ཧམ་པ། ཨ། ཨ་མ། ང་ཤར་ས་ནང་བུ། ང་ཐོབ། སྐར་མ་གཉིས་དང་52་རེད་འདུག मैं जीत गई हूँ, अरे मैं जीत गई हूँ। 42་རེད་ཤག་ད་ནེག་སི་ཊི། ནེག་སི་ཊི་ག་རེ་ད། ད་འདི་ད་བོད་ཡིག་ཅིག་ཚར་ས། ཨ་ནི། ད་ཨིན་ཇི་ཡིག་ཅིག་A to Z ཡོད་ཨ། A to Z། ཨ་མ་དང་པོ་ང་ལ་ཏག་ཏག་ད། དང་པོ་སུ་ལ་ཨ་འུ་ལ་སྤོ་བོ་ལ་སྤོ་བོ་ལ། ཁོ་ལ་ཁོ་ལ་ཁོ་ལ་ཁོ་ལ། ད་དྲོ། གཅིག་གཉིས་གསུམ། A for apple. B for ball. C for cat. ད་ཡང་དུས་རྒྱུན་ཞིག་ལ་བསྟན་མ་འགྲིག་གས། C བྱས་ནི། D། D for dog. E། Elephant. F། Fish. G། Gorilla. H། Helicopter. I། I say igloo. J། Jug. K། K་ལ། ག་ལ་ན་འགྲིག་གོ་ད་ཡིན་གཅིག་མིན་གཅིག་ང་ཚོ་གཅིག་ལ་ན་འགྲིག་གོ་ར། ཨོ། Kind. ཨོ་K། ཨ་ནི་J K L། Lemon. M། Monkey. N། N་ལ། Need. O། O. Octopus. P། P། མི་མི་ང་འགྲོ་རེད། ག་ལ་འགྲོ་ད། P Q། Q། Queen. R། Rice. R S། Sun. T། Truck. T། Truck་ཨ་ལ་T། U། U. Umbrella. V། Violent. W། W་ལ། Wax. X། Box. X་ལ་ནི་X་ཡིན་ལ་གོ། X་ལ། X་པོ་པོ་ལ་ཁ་པོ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 ་X་ཁར་ཀིར་ད། X་ལ། ཚག་ཚག་ཅོ་ཅི། Expert. Expert E X་རེད་ཡོད་མ་རེད། X X X། X་ལ་ག་ཡོད། གཅིག་ཡོད་རེད། ཡོད་ཡོད་རེད། ཡོད་རེད་X་ལ། ལབ་ལབ་X། X། ཅོ་ཅི་ད། ག་ཡོད་ད་X་ལ། X་ལ་ཡོད་ལ་ད་X། Box་ཅོ་ག་ནི། Box་ལ་འདི་box་X་ལཱསི་ཊི་ལི་དོ། B་ནས་སི་ཊར་ཊི། X། X་ངོས་ལ་གོ། X། ད་ཤིང་མེད་ལ་ད་ཤིང་མ་ར་X། ཤིང་མེད། ཤིང་མེད་ད། ད་ཤིང་མེད་ས་གོ། ཨ་ནི་Y། Yak. Z། Zebra. སྐར་མ་གཅིག་དང་58་རེད། ཨེ་འདི་མགྱོགས་དེ་ཨིན་ཇི་མགྱོགས། དེ་ག་བ་སྐར་མ་གཅིག་དང་58་བྱས། དེ་ནེག་སི་ཊི་ཨ་ཁུར་ད། གྲ་སྒྲིག་ར། ངས་ལ་སྐྱོ་ལ་ཡ་མ་ར་ད་གོ། ད་ལ་སྐྱོ་ལ་ཡ་མ་ར་ད་ལ་ཡ་ད་ཁོ་ལ་ཡ་ར་བུའི་དཔེ་བུའི་དཔེ་མང་པོ་ལ་ཡ་མ་པོ་པོ་ལ་སྐྱོ། གཅིག་གཉིས་གསུམ། A། Apple. B། Boy. C། Cat. D། Dog. E། Elephant. F། F. Fox. G། G། G, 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 goat. H། H, horse. I། I, ink. J། J, jug. K། K, kite. K L། L, lion. M། Momo. N། N, nose. O། O, orange. P། P, Punjab. Q། Q, queen. R། R, rose. S། S, sun. T། P, Punjab. T། T T telephone. U. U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  uncle. S T U V. V Varun. ག་ལ་ཟེར། མགྱོགས་ལ་ག་རེ། M N O P Q R S T U V W. W W wake. X. X X-ray. X-ray. X Y. Y yak. Z. Z zebra. བུ་བུ་ཏིང་ངེ་ལ་བ་སམ་དང་ཤ་ཤ། ཀ་བ་གཅིག अरे मैं जीत गई हूँ 300 रुपए मैं जीत गई हूँ। པོ་པོ་ཐོབ་ས་དེ། བོད་ཡིག་ནི་པོ་པོ་ཐོབ་ས། ཨིན་ཇི་དེ་དང་པོ་སྐར་མ་གཅིག་དང་དེ་རེད། ཤེ་པོ་པོ་ཏིང་ངེ་ལ་བ་སམ་དང་ཤ་ཤ། རང་ཉིད་མ་དེ་མ་རེད། རང་ཉིད་མ་དེ་མ་འོན་ཏོ་ལ་ས། གཉིས་གསུམ་བརྒྱད་ཨ་མ་བརྙན་ཐུང་ཟེར་བ་དེ་ཡང་ན་ཡང་བསྐྱར་བྱེད། ཆ་ཕེ་ཤ་ཡིན་ན་ཡོད་ད། སྒོར་མོ་303། ཕེ་ཤ་མིན་ན་ཡོད་མ་རེད། ད་དངོས་གནས་བྱས་ན་ཡང་ཨའུ་ངེད་ཚོ་ཚིག་བེད་སྤྱོད་ཚིག་ལ་ཚ་རྒྱུ་ཤོད་ར་འོ་དེ་ཡང་བསྐྱར་རི་པིཊ་བྱས་ཡོད་མ་རེད། བྱས་མེད་ག་ཅེ་མེད་མེད་ག་རེ་ཟེར་ཚུལ་དེ་དེ་འདྲ་ཟེར་གོ་ཡ་རེད། འོ་ཚིག་སྟོང་ཚིག་མང་པོ་སྤེལ་ཡོད་ར་ཡ། ད་ཡག་པོ་བྱུང་སོང་། སྒོར་མོ་300་རག་སོང་། ད་ད་ལྟ་བར་དུ་བརྙན་ཐུང་བཟོས་བཟོས་བཟོས་བཞིན་ཨ་ཁུ་ཅེ་ཐོབ་མེད་མ་རེད། ད་གཅིག་ཐོབ་ས་འོན་ཏེ་སྒོར་མོ་300་བར་ཁྱེར་ཤོག་ནི་དེ་ན་སྒོར་མོ་100་ག་བ་ལ་ངེས་པ་སྤྲད་ཡ་ག་བ་ཁྱེད་རང་གི་པེ་ཤ་ཁྱེད་རང་ལོག་ཡིན་ལོ། ང་མི་དགོས་ལོ། དེ་མ་གཏོགས་ཁོ་སེམས་པ་སྐྱིད་ཁོ་ཡག་པོ་ཞེ་དྲག་ལབ་སོང་། ག་བ་འོང་དཔེ་ཡག་པོ་ལབ་སོང་། ཨོ་ལགས་སོ། ཐུགས་རྗེ་ཆེ། ཨོ་ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ག་རང་ཙམ་ཡིན། ཨ་ནི་ཁྱེད་རྣམ་པ་སྤྲོ་ཡོང་བའི་རེ་བ་ཡོད་ར། ཨ་ནི་རྗེས་ཀྱི་བརྙན་ཐུང་ཡང་ད་ག་ལེ་ག་ལེ་བྱས་ནས་ཨོ་རྗེས་ཀྱི་བརྙན་ཐུང་འདི་ལ་ཨ་ནི་ཁྱེད་རྣམ་པ་ངོས་ནས་ཨ་ནི་ག་རེ་ཐོག་ལ་བཟོས་ན་དྲག་ས་རེད། ཨ་ནི་མཆན་ནང་ལ་བྲིས་རོགས་བྱེད་དང་། ང་ཚོ་གི་ད་ལྟ་བར་དུ་ག་རེ་གབ་ཚིག་བྱས། ཨ་ནི་KBC་བྱས། གཞས་ཚིག་གཞས་ཚིག་མ་རེད། མ་རེད། ཞེ་ས་ཞེ་ས་བྱས། ད་དུང་འདི་བར་ལ་གཅིག་བཟོས་ཡིན་བསམ། ཞེ་ས་གབ་ཚིག་ཨ་ནི་ག་རེ། ཡོད་རེད། བཞི་རེ་ལྔ་རེ་ཅིག་བཟོས་རེད། འོན་ཏེ་ནང་ནས་ནི་ཁྱེད་རྣམ་པ་གང་གི་ཐོག་ལ་བརྙན་ཐུང་ལྟ་འདོད་དོ་གཟིགས་འདོད་དོ་ཨ་ནི་འོན་ཏེ་མཆན་ནང་བྲིས་རོགས་གནང་། ཨ་ནི་ང་ཚོ་འོན་ཏེ་ཐོག་ལ་ད་ག་རང་བཟོ་ཡི་ཡིན། ཨ་ནི་ར་འོ་ནི་བརྙན་ཐུང་འདི་ད་རིང་གི་བརྙན་ཐུང་འདི་ད་ག་རང་ཙམ་ཡིན། ཨ་ནི་ཁྱེད་རྣམ་པ་ལོ་ལ་ཡང་སྤྲོ་ཡོང་བའི་རེ་བ་ཞུ་གི་ཡོད། ཨ་ནི་ཁ་ཤས་ཅིག་གིས་བརྙན་ཐུང་ཕར་ཚུར་ཤེར་བྱས་ན་འགྲིག་གི་རེད་ལབ་འདུག་ར། ཨ་ནི་ཡིན་ད་ཡིན། ཨ་ནི་ཁྱེད་རྣམ་པ་ད་ང་རང་ཚོ་བརྙན་ཐུང་ཡིན་ཁྱེད་རང་ཚོ་ལ་གསར་བ་དང་འདི་གའི་ཤེས་པའི་རེ་བ་བྱེད་ཀྱི་ཡོད་ར། འོན་ཏེ་འདི་གཞན་པ་ལས་ཤེར་བྱས་ན་འགྲིག་གི་རེད་ལབ་ནས་ཞུ་ཡས་ཡིན། ཁ་ཤས་སྐད་ཆ་དྲིས་འདུག་ར། འོན་བྱས་ན་ནི་ལའིཀ་ཤེར་སབ་སི་ཀ་རའིབ་ལབ་དེ་འོན་ཏེ་རེད། ཨ་ནི་གང་མང་མང་སོ་སོ་ཡག་པོ་མཐོང་བ་ནང་བཞིན་གཞན་ལ་ཡང་ཨ་ནི་འདུག་བྱས་ནས་ཤེར་བྱས་ན་དགའ་བསུ་ཡོད་ཆེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་ད་ག་རང་ཁོ་རང་བརྙན་ཐུང་མཚམས་བཞག་ཡིན། ར་འོ། མ་སོང་། ཁྱེད་ལ་ཡོད་མེད། ལ་མེད་ལ་མེད། ཡག་པོ་བྱུང་སོང་། ད་སྒོར་མོ་300་ཐོབ་སོང་། སྒོར་མོ་300་ཐོབ་ལ་གཅིག་པུ་རེད་ཤག་འོ་ད། ཨའི་བཱའི་བཱའི། ཨ་ནི་བརྙན་ཐུང་གསར་བ་གཟིགས་མཁན་ཕེབས་ཡོད་ན་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡས་ཡིན། ད་ད་རིང་བརྙན་ཐུང་འདི་རིང་པོ་རང་མེད། ཐུང་ཐུང་ཞིག་ཡིན། ཨ་ནི་རྗེས་ཀྱི་བརྙན་ཐུང་ནང་ལ་མགྱོགས་པོ་མཇལ་ཡོང་ར་གོ། བཱའི། བཱའི།